འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཅི་རེད་ཟེར་སོང་བ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། གནས་ཚུལ་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་ཞུ་དགོས་བསམ་སོང་། དེ་ནས་ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དང་འབྲེལ་བའི་གི་གནས་ཚུལ་གཉིས་ཀྱི་སྐོར་ལ་འདི་ནས་ཞུ་དགོས་བསམ་སོང་། དེ་དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ། དང་པོ་དེ་ར་ཤི་ཡ་གི་ཤར་དུ་ཆེས་འཇིགས་སུ་རུང་བའི་འབར་མདེལ་གྱིས་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་ལ་དྲག་རྒོལ་ཆེན་པོ་བྱེད་རྒྱུ་དང་། དེ་འདྲ་ལ་རྒྱུ་མཚན་བརྟེན་ནས་ད་ལྟ་གི་རྒྱལ་ས་ནང་ལོགས་ལ་ཡོད་པའི་གི་ཕྱི་འབྲེལ་གྱི་གཞུང་ཚབ་ཀྱི་མི་སྣ་དེ་ཚོ་ངེས་པར་དུ་ཉེན་གཡོལ་བྱེད་དགོས་པའི་དེ་འདྲ་གི་ཉེན་བརྡ་ཚབས་ཆེན་བཏང་ཡོད་པའི་གནས་ཚུལ་འདུག་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་འདྲ་ཡིན་ན། ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བི་ཨོ་གིས་ཨ་ནི་ཅི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནས་བབ་དེ་ཇེ་ངན་ཇེ་སྡུག་འགྲོ་བ་དང་། ལྷག་པར་དུ་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་མཚོན་ཆ་འབར་མདེལ་དེ་འདྲ་གི་དྲག་རྒོལ་བྱས་པའི་གི་ཛ་དྲག་གནས་ཚུལ་འདི་ལ་བརྟེན་ནས། ཨ་མི་རི་ཀ་གིས་ཁོ་གཉིས་བར་ལ་ཨ་ནི་ཅི་ད་མེ་འཕེན་མཚམས་འཇོག་ཟེར་ན་རེད། ཡང་ན་དམག་འཁྲུག་མཇུག་སྒྲིལ་རྒྱུ་ཟེར་ན་རེད། དེ་འདྲ་དང་འབྲེལ་བའི་གི་བར་འདུམ་བྱེད་རྒྱུ་ལ་གྲ་སྒྲིག་ཨང་གསར་ཡོད་རྒྱུ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དང་པོ་གནས་ཚུལ་ཅི་ཡིན་ཟེར་ཙམ་པ། ཨ་ནི་དང་པོ་གནས་ཚུལ་དེ་ད་ར་ཤི་ཡ་གིས་ཉི་མ་གཉིས་ཙམ་གི་གོང་ལ་ཡུ་ཁུ་རེན་གྱི་ཐོག་ལ་དམག་འཁྲུག་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་གི་དྲག་རྒོལ་ཆེས་ཚབས་ཆེ་ཤོས་ཅིག་ཡིན་པ་དང་། ལྷག་པར་དུ་དེའི་ནང་ལོགས་ལ་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲས་བཀོལ་སྤྱོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་བཤད་སྲོལ་བྱས་པ་ཡིན་ན། འབར་མདེལ་རིགས་མི་འདྲ་བ་ཁྱོན་བསྡོམས་90་ཙམ་བརྒྱབ་པ་དང་། འཕུར་གྲུ་གི་རིགས་མི་འདྲ་བ་ཁྱོན་བསྡོམས་600་ཙམ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་གཞན་དང་མི་འདྲ་བ་གི་དམིགས་བསལ་ཅི་རེད་ཟེར་ཙམ་པ། འབར་མདེལ་ནང་ལོགས་ལ་ཡིན་ན་རྡུལ་ཕྲན་གྱི་མཚོན་ཆ་འཁུར་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་འབར་མདེལ། དེ་རིང་ཁ་སང་གི་འཛམ་བུ་གླིང་ནང་ལ་འབར་མདེལ་གྱི་རིགས་ནང་ལོགས་ལ་ཞེད་སྣང་ཚ་ཤོས་ཀྱི་གྲས་ལ་བརྩིས་བསྡད་པའི་གི་ཨ་ནི་ཨོ་རེ་ཤི་ནིག་ལབ་ཡ་འབར་མདེལ་དེ་འདྲས་ཨ་ནི་ར་ཤི་ཡ་གིས་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད། དེ་གསར་འགྱུར་མང་པོ་ནང་ལོགས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། འབར་མདེལ་གཅིག་འདྲ་མ་ཡིན་པར་འབར་མདེལ་དེ་འདྲ་གཉིས་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་བཤད་སྲོལ་བྱས་པ་ཡིན་ན། ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ར་ཤི་ཡ་གི་འབར་མདེལ་དེ་འདྲ་ཡུ་ཁུ་རེན་གྱི་ཐོག་ལ་བཀོལ་སྤྱོད་བྱེད་རྒྱུ་དེ་ཐེངས་གཉིས་པ་ཡང་ན་གསུམ་པ་དེ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་འདི་གྲངས་ཀ་ཉུང་ཉུང་མ་གཏོགས་ག་རེ་བྱས་ནས་ཡུ་ཁུ་རེན་གྱི་ཐོག་ལ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ཟེར་ཡོང་དུས་ཙམ་པ། ཕྱོགས་གཅིག་ནས་བཤད་པ་ཡིན་ན་དེ་འདྲ་གི་འབར་མདེལ་གྱི་རིགས་ར་ཤི་ཡ་ཁོ་རང་ཚོ་ལ་ཐོན་སྐྱེད་མང་པོ་མེད་པ། རྒྱུ་མཚན་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ད་ཅི་ཟེར་དགོས་རེད་ཅིག་དེ་འདྲའི་བེད་སྤྱོད་མང་པོ་གཏོང་བཞག་པ་ཡིན་ན་བསྐྱར་དུ་བཟོ་སྐྲུན་བྱེད་ཡ་ལ་དུས་ཚོད་ཀྱི་ཆ་ནས་ཡིན་ན་རེད། ཨ་ནི་འགྲོ་སོང་གི་ཆ་ནས་ཡིན་ན་ཧ་ལས་པ་གི་ཆེན་པོ་ཡིན་པའི་གི་རྒྱུ་མཚན། གསུམ་པ་དེ་འདྲ་ཡིན་ན་འབར་མདེལ་དེ་ཚོ་གི་རིགས་འདྲ་ཡིན་ན་ད་ལྟ་འཛམ་གླིང་ནང་ལོགས་ནས་རྒྱབ་རྒྱུ་དེ་རྒྱལ་སྤྱི་གི་ཁྲིམས་དག་གི་ཐོག་ནས་རང་བཞིན་འགལ་བ་ཆེན་པོ་ཅིག་གི་གནད་དོན་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རྒྱུ་མཚན་མང་པོ་ལ་བརྟེན་ནས་ར་ཤི་ཡ་གི་ཁོ་གཉིས་བར་ལ་ད་དམག་འཁྲུག་ད་ལོ་ལྔ་པ་དེ་འགྲོ་ནི་རེད་དེ། འདི་ནང་ལོགས་ད་ཐེངས་མ་གཉིས་ཡང་ན་གསུམ་དེ་ཨ་ནི་ཅིག་བེད་སྤྱོད་གཏོང་བ་ཅིག་རེད་མ་གཏོགས་པའི་གི་འབར་མདེལ་གཞན་པ་ནང་བཞིན་གི་ཞེ་པོ་མང་པོ་དེ་འདྲ་བེད་སྤྱོད་གཏོང་བའི་གི་གནད་དོན་ཆགས་མེད་པ། དེ་ཡིན་དུས་ཙམ་པ་འདི་འདྲའི་འབར་མདེལ་ཞེད་སྣང་ཚ་བོ་དེ་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་འབར་མདེལ་གཞན་པ་དང་མ་འདྲ་བ་གི་དམིགས་བསལ་གྱི་སེམས་འཚབ་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་པ་མ་ཚད། འདི་གི་ཅི་སྟོན་ཡོད་རེད་ཟེར་ན། གནད་དོན་དེ་ཧ་ཅང་གི་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ཡིན་དུས་ད་དེ་འདྲ་ཡིན་ན་གཙོ་བོ་རྒྱབ་རྒྱུ་དེ་ཡུ་ཁུ་རེན་གྱི་ཐུག་དུས་ར་ཤི་ཡ་གི་ད་གཙོ་བོ་སྣུམ་གྱི་ལྟེ་གནས་དང་འདི་འདྲ་གི་ཐོག་ལ་དྲག་རྒོལ་མང་པོ་ཅིག་བྱེད་ལེ་མི་རེད། དེ་གི་རྗེས་ལ་ཁོ་རང་ཚོ་གི་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་སློབ་གྲྭ་སྡོད་ཁང་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་མང་པོ་ཅིག་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ལ་དགྲ་ལན་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་མཉམ་དུ་ལས་ད་དེ་རིང་གནས་ཚུལ་གསར་ཤོས་ལ་བལྟ་བ་ཡིན་ན། ཨ་ནི་ར་ཤི་ཡ་གི་ཤར་དུ་ཆེས་འཇིགས་སུ་རུང་བའི་གི་དྲག་རྒོལ་འདི་ལྟ་བུ་དེ་ནང་ལོགས་ཡིན་ན་ད་ལྟ་ཨོ་རེ་ཤི་ནིག་ལབ་ཡ་འབར་མདེལ་དེ་ཚོ་ཡོད་ཚུལ་གི་བཤད་ནས། གང་ལྟར་ཨ་ནི་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་ཡོང་རྒྱུ་བསྡད་པའི་གི་ཉི་མ་ནང་ལོགས་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་ཉེན་བརྡ་གཏོང་ཡོད་དུས། ཉེན་བརྡ་འདི་གི་ནང་ལོགས་ལ་ཨ་ནི་རྒྱལ་ས་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་ད་གཞུང་ཚབ་ཀྱི་མི་སྣ་གཙོས། དེ་བཞིན་གྱི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ད་ཕ་ནང་ལ་གཞུང་ཚབ་ཀྱི་མི་སྣ་ཡོད་ནས་དུས། འདི་ཚོ་ཨ་ནི་ཅིག་དྲག་རྒོལ་དང་མ་བྱས་པའི་སྔོན་ལ་ངེས་པར་དུ་ཉེན་གཡོལ་དགོས་ཚུལ་ལས་ཨ་ནི་ཅི་ཟེར་དགོས་རེད། ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རིགས་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཧ་ལས་པ་གི་འཇིགས་སུ་རུང་བ་ཅིག་ད་སྤྱིར་བཏང་གི་གནད་དོན་དེ་འདྲ་ཡིན་ན། སྔོན་མ་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་བའི་ཕྱི་ཟླ་5་པའི་གི་ཚེས་པ་9་ལ། དེ་འདྲ་བྱས་པའི་སྐབས་སུ་ལ་དེ་ཉིན་མོ་དེ་ལ་ཡུ་ཁུ་རེན་ཁོ་རང་ཚོ་ཐོག་ལ་དྲག་རྒོལ་བྱས་པ་ཡིན་ན། ཨ་ནི་ར་ཤི་ཡ་གི་འཇིགས་སུ་རུང་བའི་དྲག་རྒོལ་དེ་འདྲའི་རྒྱལ་ས་ལ་བྱེད་རྒྱུ། དེ་ཡིན་དུས་ཨ་ནི་ཅིག་སྐབས་དེ་དུས་ད་རྒྱལ་ས་ནང་ལོགས་ལ་ཡོད་པའི་གི་དེ་ནས་ཕྱི་འབྲེལ་གྱི་གཞུང་ཚབ་མི་སྣ་དེ་ཚོ་ངེས་པར་དུ་ཉེན་གཡོལ་དགོས་ཚུལ་གང་དང་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་དེའི་ཉིན་མོ་ལ་ད་ཕྱི་སོག་བྱས་པ་ཡིན་ན་ཌོ་ནལ་ཊམ་ཕུ་བར་འདུམ་བྱས་ནས་ཉི་མ་གསུམ་གྱི་རིང་ལ་ཨ་ནི་ཁོ་གཉིས་བར་དུ་མེ་འཕེན་མཚམས་འཇོག་བྱས་ནས་སྐབས་དེ་དུས། ཕྱི་ཟླ་5་པའི་གི་ཚེས་པ་9་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ད་ལྟ་ད་ར་ཤི་ཡ་གིས་ཨ་ནི་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ལ་དྲག་རྒོལ་ཚབས་ཆེན་འདི་འདྲ་ཅིག་ཤར་དུ་བྱེད་ཀྱི་ཡིན་པའི་གི་ཉེན་བརྡ་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་ཁ་ལ་ཁུར་སྡོད་རྒྱུ་དེ་ནག་ཉེས་གཡོག་ས་འདྲ་མ་སོང་ན་ད་ཅིག་ཡུ་ཁུ་རེན་གྱི་ཅི་ཟེར་གི་རེད་གོ་ཅིག་སློབ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་གི་རྒྱུ་མཚན་གཙོ་བོ་དེ་བཤད་ནི་རེད་དེ། ཡིན་པ་ཡིན་ནའི་གཙོ་བོ་དེ་དེ་མ་ཡིན་པ་འདིའི་ཁ་ལ་ཁུར་ནི་རེད་མ་གཏོགས་པའི་གི་སྔོན་མ་ནས་ཨ་ནི་ར་ཤི་ཡ་གི་དྲག་རྒོལ་འདི་འདྲ་བྱེད་རྒྱུ་ལ་དམིགས་ཡུལ་དང་འཆར་གཞི། དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལ་པུ་ཏིན་གྱིས་ཉིན་མོ་དེ་གི་ཐོག་ལ་ཡོངས་གྲགས་ཐོག་ནས་ཀྱི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་རྒྱུ་གི་འདོད་པ་ཡོད་ཚུལ་ཁོ་ཁ་ཚང་སྐད་ཆ་བཤད་ནི་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་ལས་ཨ་ནི་རང་བཞིན་གྱི་ཁོ་རང་ཚོ་གི་གནད་དོན་མང་པོ་ཅིག་གསལ་པོ་ཆགས་བསྡད་རེད། དཔེ་འདྲ་ཆ་ཡང་ཕྱི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲའི་ཁོ་རང་ཚོ་གི་བརྟག་དཔྱད་ལེགས་གྲུབ་བྱུང་ནས་འདི་ཚོ་ཡིན་ན་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་དམག་ས་རང་ལ་སྐྱེལ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཚོ་ཕྱིར་སྟོན་དགོས་ཡོད་རེད་ཟེར་ད་དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་བའི་གི་གནས་ཚུལ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདིའི་དམག་ས་ལ་འགྲེལ་བརྗོད་བྱེད་ཀྱི་ཡོད་པ་ཅིག་རེད་མ་གཏོགས་པའི་གི་དམག་འཁྲུག་རྒྱ་སྐྱེད་འགྲོ་གི་མེད་པ་ཡིན་པ་ཡིན་ན་མཚོན་ཆ་འདི་འདྲ་གི་རིགས་དམག་ས་ལ་བཞག་དགོས་ཡག་གི་རྒྱུ་མཚན་ཁོ་རང་ཡོད་མ་རེད། དེ་ཚན་རིག་རྗེས་མཐུད་ཀྱི་ཐོག་ནས་ཚོད་དཔག་བྱེད་ཐུབ་ཡག་གི་གནད་དོན་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ཨ་ནི་ཅིག་ཉིན་མོ་དེ་ལ་པུ་ཏིན་གྱིས་སྐད་གྲགས་བཤད་རྒྱུ་དེ་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་མཇུག་སྒྲིལ་རྒྱུ་ཞེ་པོ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་དེའི་དོན་ངོ་མ་ཐོག་ནས་བལྟ་བ་ཡིན་ན་དེ་འཛམ་གླིང་གི་མི་མང་དེ་ཚོ་ཕར་དོ་སྣང་བྱེད་ས་གི་མགོ་སྐོར་བསླུ་བྲིད་བྱེད་ས་གི་གནད་དོན་འདྲ་ཅིག་རང་བཞིན་རེད་མ་གཏོགས་པའི་དོན་དངོས་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་དེ་གི་ཁོ་རང་ཚོ་ཉིན་མོ་དེ་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་སོང་བ་ཡིན་ན་དེ་དེ་གི་རྗེས་ལ་ཁོ་རང་ཚོ་གི་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་ལ་སྔོན་མ་ནས་འཆར་གཞི་ཡོད་བསྡད་པ་ཟེར་ཡག་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད། དེའི་གི་སྦྱོར་ཀློག་ལྟ་བ་ཡིན་ན་ཁོ་རང་ཚོ་གི་སྐད་ཆ་དེ་འདྲ་བཤད་མིན་ལ་མ་ལྟོས་པ་གང་ལྟར་དམག་འཁྲུག་དེ་མུ་མཐུད་ནས་རྒྱ་སྐྱེད་གཏོང་ནས་དེ་ནས་ཁོ་རང་ཚོ་གི་ཅིག་ས་ཆ་ཇེ་མང་བཟུང་རྒྱུ་ཡིན་ན་རེད། གང་ལྟར་མཐའ་མའི་གི་དམིགས་ཡུལ་དེ་འགྲུབ་རྒྱུ། ལྷག་པར་དུ་དེའི་ཉིན་མོ་དེ་ལ་སྔོན་མ་དང་མ་འདྲ་བ་གི་ལོ་ངོ་20་ཙམ་ནང་ལོགས་ནས་བྱུང་མྱོང་མེད་པའི་གི་ངོ་ཚ་ཆེན་པོ་ཅིག་ར་ཤི་ཡ་ལ་བཟོས་ཡོད་པ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཉིན་མོ་དེ་ལ་ཨ་ནི་ཅིག་ཧ་ཅང་གི་སྔོན་ཐོན་ཅན་གྱི་མཚོན་ཆ་དྲག་མོ་དེ་འདྲས་ཁོ་རང་ཚོ་གིས་འགྲེམས་སྟོན་བྱས་པ་ཟེར་ན་མི་འདུག་རྒྱལ་གཞུང་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ལེ་རེད་དེ། ཡུ་ཁུ་རེན་གྱི་ཛ་དྲག་གི་གནས་ཚུལ་དང་ཡུ་ཁུ་རེན་གྱི་མཚོན་ཆ་སྔོན་ཐོན་ཅན་དེ་འདྲས་བཟོས་པ་ལ་བརྟེན་ནས་ཉིན་མོ་དེ་ལ་ཡིན་ན་ཁོ་གཉིས་བར་ལ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་བར་འདུམ་བྱས་ཟེར་ཉི་མ་གསུམ་གྱི་རིང་ལ་བར་འདུམ་བྱས་ཡོད་མེད་ལ་མ་ལྟོས་པ་ར་ཤི་ཡ་གིས་མཚོན་ཆ་དེ་ཚོ་རིགས་དེ་རྩ་བ་ཉིད་ནས་ཅི་ཟེར་དགོས་རེད་ཅིག་རྒྱལ་གཞུང་བྱེད་ཕོད་ཡོད་མ་རེད། དེ་ཡིན་ཙང་པ་དེ་བཤད་རྒྱུ་དེ་ཅི་རེད་ཟེར་ན་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཆེད་དུ་ཡིན་ཟེར། བདེ་འཇགས་ཀྱི་ཆེད་དུ་ཡིན་ཡ་དེ་ཅི་རེད་ཟེར་ན་ཁོ་གཉིས་བར་ལ་དངོས་གནས་བྱས་ན་ཨ་ནི་ཅིག་མེ་འཕེན་མཚམས་འཇོག་གི་ཅི་ཟེར་དགོས་རེད་ཅིག་བར་འདུམ་དེ་ཌོ་ནལ་ཊམ་ཕུ་བྱས་རེད་ཟེར་རེད་དེ། ཡིན་ནའི་ར་ཤི་ཡ་གིས་ཨ་ནི་ཅིག་ཡུ་ཁུ་རེན་ཐོག་ལ་དོགས་པ་དང་ཡིད་ཆེས་མེད་པའི་གི་རྒྱུ་མཚན་དེ་ནི་གནད་དོན་དེ་འདྲ་ཆགས་ལེ་རེད། དེ་ཡིན་ཙང་པ་ད་དེའི་གི་ར་ཤི་ཡ་ལ་ཧ་ལས་པ་གི་ངོ་ཚ་ཆེན་པོ་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ལོ་རྒྱུས་ནང་ལ་བལྟ་བ་ཡིན་ན་སྲོལ་རྒྱུན་གི་ཟེར་ན་མི་འདུག་གང་ལྟར་ཁོ་རང་ཚོ་ཆ་མཚོན་པ་ཡིན་ན་ཆེས་གལ་གནད་ཆེ་ཤོས་ཀྱི་ཉི་མ་གཅིག་ངོས་འཛིན་བྱས་བསྡད་དུས་ཉི་མ་གལ་ཆེན་བརྟན་པོ་ཆེན་པོ་དེ་འདྲ་ཅིག་ཆ་ཚང་བ་ཅིག་སྲུང་བརྩི་བྱེད་ཐུབ་ཡོད་མ་རེད། དེ་མེད་ཚར་དུས་ཁོ་རང་ཚོ་གི་སེམས་ནང་ལོགས་ལ་ཧ་ལས་པ་གི་འཁོན་འཛིན་ཆེན་པོ་ཅིག་སྡང་སེམས་ཆེན་པོ་ཅིག་བཟོས་ཡོད་དུས་འདི་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་ཁ་གིས་དེ་འདྲ་བཤད་ལེ་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་ཡུ་ཁུ་རེན་ནང་ལ་དཔུང་འཇུག་བྱེད་ཀྱི་དང་དམག་རྒྱབ་སྐྱོར་བྱེད་ཀྱི་དེ་ངོ་མ་ནས་ཆགས་ཀྱི་ཡོད་བསྡད་པ། དེ་ཡིན་དུས་ཙམ་པ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ད་ཤར་དུ་རྒྱལ་ས་རང་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་ཉེན་བརྡ་དེ་འདྲ་ཅིག་བཏང་ཡོང་དུས་འདིས་ཡུ་ཁུ་རེན་ཙམ་མ་ཟད་པའི་གི་རྒྱལ་ས་ནང་ལོགས་ཡོད་པའི་གི་འཛམ་གླིང་གི་ད་ཕྱི་འབྲེལ་གྱི་གཞུང་ཚབ་དེ་ཚོ་ཡིན་ན་ཧ་ལས་པ་གི་སེམས་ཚོར་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ད་ད་ལྟ་གནས་ཚུལ་དེ་ཅི་ཆགས་ཡོད་ཟེར་ན་ད་ཁོ་གཉིས་བར་གྱི་གནས་ཚུལ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ་དེ་ནི་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བི་ཨོ་གིས་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཁོ་སྐད་ཆ་བཤད་རྒྱུ་དེ་ཅི་བཤད་ནི་ཟེར་ཙམ་པ་ད་ད་ལྟ་ཡིན་ན་ཨ་མི་རི་ཀ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་ད་དམག་འཁྲུག་འདི་རྒྱ་སྐྱེད་བྱས་ཀྱི་ལྷག་པར་དུ་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་རྒྱག་ཡོང་དུས་དཔེ་མི་སྲིད་ཀྱི་སེམས་ཚོར་བྱེད་དགོས་ཀྱི་གནད་དོན་ཅིག་རང་བཞིན་གྱི་ཆགས་ནས་ཛ་དྲག་གནས་ཚུལ་ཧ་ཅང་གི་ཆེན་པོ་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ནས་ཨ་མི་རི་ཀ་ཡིན་ན་ད་ཅིག་ཁོ་རང་ཚོ་ད་ལྟ་ཨི་རན་མཉམ་དུ་དེ་འདྲ་གི་རྙོག་དྲ་འགྲོ་གི་ཡོད་མེད་ལ་མ་ལྟོས་པ་ཨ་ནི་ཨ་མི་རི་ཀ་དེ་ཁོ་གཉིས་བར་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་བར་འདུམ་བྱེད་རྒྱུ་ལས་གྲ་སྒྲིག་ཨང་སང་ཡོད། ད་དེ་གྲ་སྒྲིག་ཨང་སང་ཡོད་དགོས་ཡ་དེ་རྒྱུ་མཚན་ལ་མ་སོང་ན་ཨ་ནི་ཁོ་གཉིས་བར་ལ་ད་ཅི་ཟེར་དགོས་རེད་ཅིག་ཛ་དྲག་གི་དམག་འཁྲུག་དེ་ཇེ་ཆེར་འགྲོ་གི་ཡོད་པའི་གི་རྒྱུ་མཚན་གཅིག་བྱས། དེ་ནས་གཉིས་པ་དེ་འདྲ་ཡིན་ན་ད་རྒྱལ་ས་ནང་ལོགས་ལ་ཡོད་པའི་གི་འཛམ་གླིང་གི་ཕྱི་འབྲེལ་གྱི་གཞུང་ཚབ་དེ་ཚོ་ཟེར་བའི་ཨ་མི་རི་ཀ་རང་བཞིན་ཚུད་དེ་དེ་ཁོ་རང་ཚོ་ལ་ཉེན་ཁ་རང་བཞིན་ཆགས་པའི་གི་རྒྱུ་མཚན་དེ་ནི་དེ་འདྲ་མ་ཡོང་པའི་སྔོན་ལ་ཨ་ནི་འགོག་ཡག་གི་ཆེད་དུ་ད་བར་འདུམ་བྱེད་རྒྱུ་གི་གྲ་སྒྲིག་ཡོད་ཟེར་ཡག་གི་གང་ལྟར་དེ་འདྲ་གི་ གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་པ་ད་དེའི་གི་རྒྱབ་ལོགས་ལ་ར་ཤི་ཡ་གི་ཉེན་བརྡ་གཏོང་རྒྱུ་རེད། ཨ་མི་རི་ཀ་གི་བར་འདུམ་བྱེད་རྒྱུ་ཟེར་ཡ་འདི་ཚོ་གི་ཐོག་ལ་ཡིན་ན་གཙོ་བོ་གནད་དོན་འགའ་འདྲ་ཅིག་ཡོད་བསྡད་པ་དེ་གཅིག་དེ་མཚོན་ཆ་བྱས་ན་ཚ་བོ་འདི་འདྲས་སྔར་མ་བྱུང་ཡག་གི་དམིགས་བསལ་གྱི་རྒྱབ་རྒྱུ་དེ་ཇེ་ཆེ་འགྲོ་རྒྱུ་གི་དེ་ལ་བརྟེན་ནས་དམག་འཁྲུག་རྒྱ་སྐྱེད་ཇེ་ཆེ་ཛ་དྲག་ཧ་ཅང་གི་ཆེན་པོ་འགྲོ་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདིར་གི་གཅིག་ཡིན་བསྡད་པ། དེ་གཉིས་པ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ཆེས་འཇིགས་སུ་རུང་གི་ཉེན་བརྡ་ཆེན་པོ་དེ་འདྲ་གཏོང་འོང་དུས་འདི་ཡུ་ཁུ་རེན་ཙམ་མ་ཟད་པའི་གི་དེ་ཕྱི་ནང་ལ་ཡོད་པའི་གི་འཛམ་གླིང་གི་གཞུང་ཚབ་མང་པོ་ལ་ཉེན་ཁ་དྲག་མོ་ཅིག་རེད་ཡོང་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་དེ་ཚོ་ལ་གཞུང་ཚབ་དེ་ཚོ་དྲག་རྒོལ་བྱེད་ཀྱི་དང་དེ་ཚོ་ལ་གནོད་སྐྱོན་གཏོང་བ་ཡིན་ན་དེ་ནས་འཛམ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་འདི་ལ་རང་བཞིན་གྱི་ཐད་ཀར་དྲག་རྒོལ་བྱེད་པའི་གི་གནད་དོན་ཆགས་ཡོང་དུས་འདིའི་གི་དམག་འཁྲུག་དེ་ཡུ་ཁུ་རེན་ཙམ་མ་ཟད་པའི་གི་རྒྱལ་ཁབ་སུ་ལ་རྒྱབ་པ་ཡིན་ན་འདི་དང་ཨ་ནི་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་ཉེན་ཁ་ཆགས་ཡོང་གི་ཡོད་ལེ་མ་རེད། དེ་ཡིན་ཙང་མ་ད་དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནང་ལོགས་ནས་ར་ཤི་ཡ་གི་ཉེན་བརྡ་གཏོང་རྒྱུ་ནང་ལོགས་ནས་ཡིན་ན་དྲག་རྒོལ་དེ་འདྲ་མ་བྱས་པའི་སྔོན་ལ་གཞུང་ཚབ་ཀྱི་མི་སྣ་དེ་ཚོ་ངེས་པར་དུ་ཉེན་གཡོལ་ཉེན་ཁ་མེད་ས་ལ་ངེས་པར་དུ་འགྲོ་དགོས་རྒྱུ་གཙོ་བོ་དེ་འདྲ་ཡིན་ནས་ཡུ་ཁུ་རེན་གྱི་རྒྱལ་ས་ནས་རྦད་དེ་མེད་པ་ཅི་ཟེར་གི་རེད་ཉེན་གཡོལ་བྱེད་དགོས་རྒྱུ་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་རེས་ར་ཤི་ཡ་གི་ཉེན་བརྡ་གཏོང་རྒྱུ་ནང་ལོགས་ནས་གཙོ་བོ་དེ་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ད་གནད་དོན་ཆེ་ཁག་དེ་འདྲའི་ད་ཐག་གཅོད་ས་གི་དམིགས་བསལ་གྱི་སྒྲིག་འཛུགས་དེ་འདྲ་ཡོད་རེད་བ། Decision Making Center ལོགས་ནས་ད་གང་ལྟར་དེ་ལ་ད་རེས་ཁོ་རང་ཚོ་གི་ཉེན་བརྡ་ནང་ལོགས་གཙོ་བོ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ད་ཧ་ལས་པ་གི་ཛ་དྲག་ཆེན་པོ་གི་ཐོག་ལ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་ད་དེའི་གི་ནི་ཁོ་གཉིས་བར་ད་ལྟ་དམག་འཁྲུག་དེ་ཅིག་མཇུག་སྒྲིལ་རྒྱུ་དང་དེ་འདྲ་གི་ཐོག་ལ་རེ་བ་མེད་པ་མ་ཟད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་ཡིན་ན་ད་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་དང་ཨ་ནི་ཐ་ན་ཅིག་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཉེན་ཁ་བཟོ་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཡོད་པའི་གི་གང་ལྟར་ཛ་དྲག་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན་འདུག་ཆེ།